མཐར་ཐུག་ཤེས་བྱ་ཡི་བློ་གྲོས་གཞན་ལ་བརྩི་བཀུར་ཅི་ཤེས་རྒྱབ། ཀུན་ལ་ཕན་འདོད་ཀྱི་ལྷག་བསམ་མི་ཡི་རིན་ཆེན་རྣམ་གསུམ་ཡིན། ས་ལ་གཤོང་བུར་ཞིག་ཏུ་ལ་མི་ལ་མཐོ་དམན་ཞིག་ཡོད་པས། དམའ་བའི་མཐོ་བ་དེ་བཀུར་ན་ད་གཟོད་མཐོན་པོ་ཡིན་སྙམ་ཡོད། དམའ་བའི་མཐོན་པོ་དེ་བརྩི་བ་དམའ་བའི་ཡོན་ཏན་གྱི་རྩ་བ། དམའ་བའི་མཐོ་བ་ལ་ཤེས་པ་དམའ་བ་རང་ཉིད་ཀྱི་མཚང་ཡིན། གཞོན་ཉམས་མགོ་ནང་ལ་ཤོར་ཞིང་སྣང་བ་ནི་རྩེ་ནས་མངོན་ཏེ། ཕོ་རོག་རྒྱང་འགྲོས་ཀྱི་འགྱིང་སྟབས་ཧག་ནས་ལབ་ཙག་གཞི་མ་ཡི། ལྷ་སྤྲུལ་མི་ཆེན་གྱི་མདུན་ལ་རྐང་རྐྱང་འགྱིང་ཉམས་དང་ཁྲེལ་གཏམ། སྣང་བ་གང་དྲན་གྱི་བྱ་སྤྱོད་བླུན་པོ་སྣང་ཐོན་གྱི་ཆོས་ཉིད། སྟན་ལས་ལྡང་བ་དང་སྒུར་བ་འཛིན་པའི་ཉམས་འགྱུར་དང་ཚིག་འཇམ། མཚན་གྱི་ཆེ་བ་ནས་འབོད་པ་མཁས་པ་ཞི་དུལ་གྱི་ཁྱད་ཆོས། མི་ལ་དགོས་པ་ཡི་ནོར་བུ་བུ་ཡུལ་ཉམ་ཆུང་དང་གུས་ཞབས། ང་ཡི་ཕ་ཡུལ་གྱི་མི་ལ་ཧ་ཅང་ཡོད་ན་ཡིན་སྙམ་སོང་། སྔོན་ལས་ཐོབ་པ་ཡི་མེ་ཏོག་བྱང་ཕྱོགས་མགོ་ལོག་ཏུ་བཏབ་ན། གཞན་ཕན་དྲི་བསུང་གིས་དབེན་ཅིང་ལྷག་བསམ་མགོ་ལྕོག་གིས་ལྡེམ་ལྡེམ། གཞན་ཕན་དྲི་བསུང་གིས་དབེན་ཅིང་ལྷག་བསམ་མགོ་ལྕོག་གིས་ལྡེམ་ལྡེམ།